ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལས་འབྲས་ད་ད་རེས་བརྙན་ཐུང་ཅིག་བཟོ་ཡས་ཡིན། དེ་བརྙན་ཐུང་འདི་ག་རེ་ཡིན་ལབ་ན་ཨ་ནི་ད་གོང་ས་མཆོག་ནིའུ་ཡོག་ནས་བྱས་ནས་ཕར་ཨ་ནི་སུད་སི་ནས་བྱས་ནས་ད་རྒྱ་གར་ཕར་ཕེབས་ཚར་རེད་ར། དེའི་གི་ཨ་ནི་སྐོར་ལ་ཡ་ཅིག་སྐད་ཆ་ཅིག་བཤད་ན་བསམ་ཟེར་ར། ཨ་ནི་ད་ག་ཚོད་ནིའུ་ཡོག་ལ་ཡ་ནི་ནིའུ་ཡོག་མི་མང་ཚང་མས་ཀྱི་ད་ནོར་ཐ་མེ་རི་ཀ་མི་མང་ཚང་མས་ཀྱི་ཨ་ནི་ཡ་བརྟན་བཞུགས་ཕུལ་རྒྱུ་དང་དེ་ཨ་ནི་མི་མང་འཛོམས་འཛོམས་ཧ་ལས་པའི་གི་འཛོམས་འཛོམས་ཆེན་པོ་ཡོང་བྱུང་བ་དང་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་དེ་འདྲའི་གི་ཨ་ནི་མི་མང་པོ་ཅིག་ག་ལ་བར་ད་མཉམ་འཛོམས། ཨ་ནི་ཅིག་ག་ལ་བར་ད་ཧ་ལས་པའི་གི་ཡག་པོ་དེ་འདྲ་བྱུང་སོང་ཨ། འདི་དངོས་གནས་ཡག་པོ་རེད་བསམ་གོ། ང་ཚོ་བོད་པ་མི་མང་ཚང་མ་གི་རྒྱབ་སྐྱོར་གི་རྣམ་པ་བྱས་ནས་ཡ། ཨ་ནི་བཅར་ཡས་དང་མཇལ་ཡས་དང་དེ་ཚོ་ཧ་ལས་ཡག་པོ་རེད། ཚང་མ་ལ་དགའ་ཚོར་ཆེན་པོ་བྱུང་ཤག་དེ་དུས་ནིའུ་ཡོག་ལ་ཡ་མི་ད་སྟོང་ཕྲག་17ལྷག་ཨ་ནི་དེ་འདྲ་ཆེ་ད་འཛོམས་པ་རེད་ཟེར་ནས་གསར་འགྱུར་ནང་བཤད་ཀྱི་འདུག་ཨ་ནི་དེ་ནང་བཞིན་པའི་ཨ་ནི་དེ་རྗེས་ལ་ཡ་ཨ་ནི་སུད་སི་ས་གནས་ལ་ཡ་དེ་ནས་གོང་ས་མཆོག་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་དུ་ཕ་གི་ལ་ཡ་ཡང་བརྟན་བཞུགས་བཅར། སུད་སི་མི་མང་དང་ཡུ་རོབ་མི་མང་ཚང་མས་ཀྱི་བརྟན་བཞུགས་བཅར་བའི་སྐབས་དེ་ཡ་དེ་དུས་མི་ཧ་ལས་པའི་མང་པོ་ཞིག་འཛོམས་འདུག་ར། འདི་ཚོ་དཔེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དང་དེ་ལ་ཡ་ཨ་ནི་གུས་བརྩི་ཧ་ལས་པའི་གནང་བ་དེ་ཚོ་དངོས་གནས་ཡག་པོ་རེད་བསམ་གྱི་འདུག་བོད་པ་ཡོངས་རྫོགས་ཀྱིས་ཨ་ནི་ཡོད་དོ་ཅོག་ཕ་གིར་བཅར་ནས་ཨ་ནི་དེ་འདྲའི་གི་ད་འདི་རྒྱབ་སྐྱོར་དང་གང་ཅིའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་འདི་གསལ་པོ་ཞིག་ང་རང་ཚོ་མི་མང་གི་ཐོག་ནས་ནས་ཀྱི་ཨ་ནི་འདི་འདྲའི་གི་ད་ཅིག་གི་ད་འདུ་འཛོམས་འདི་འདྲའི་ཆེན་པོ་འདི་འདྲ་བྱུང་ཡ་འདི་ཚོ་དཔེ་ཡག་པོ་རེད་རེད་བ། འདི་ཚོ་ཨ་ནི་ཅིག་གི་སུད་སི་ལ་ཡིན་ནས་ཅིག་ད་ཅིག་ཡུ་རོབ་མི་མང་ཚང་མ་ཕེབས་བྱས་ཕ་གི་ལ་ཧ་ལམ་ད་སྟོང་ཕྲག་14ལྷག་གསུང་གི་འདུག་བ། གསར་འགྱུར་ནང་དེ་འདྲའི་འཛོམས་འཛོམས་བྱུང་བ་དེ་ཚོ་ད་ད་ལྟ་བར་དུ་ད་མང་ཤོས་ཧ་ལམ་མང་ཤོས་འདྲ་བོ་རེད་བསམ་གི་འདུག་རེད་བ། ནོར་ཐ་མེ་རི་ཀ་དང་སུད་སི་གཉིས་ཆ་ལ་རེད་བ། ཡུ་རོབ་ཁ་ནས་ད་དེ་ནས་ད་རྒྱ་གར། ད་རྒྱ་གར་ལོ་ད་2025ལོ་ལ་ཡ་ནི་དགུང་ལོ་90ཕེབས་པའི་སྐབས་དེ་ལ་ད་དེ་དུས་རྒྱ་གར་མི་མང་ད་ཧ་ལས་པའི་གི་ཡ་ནི་མཛད་སྒོ་རྒྱ་ཆེན་པོ་ཞིག་དེ་འདྲས་ཅིག་ད་གནང་གི་ཡོད་ཀྱི་རེད་རེད་བ། རེ་བ་ཡོད་རེད་བ། ཨ་ནི་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲས་ར་ཞུ་འདོད་བྱུང་སོང་། ཨ་ནི་ང་རང་ཡིན་ནའི་དཔེ་སྐྱིད་པོ་བྱུང་སོང་ར། དངོས་གནས་དེ་འདྲས་མཇལ་འོང་དུས་སེམས་སྐྱིད་པོ་འདུག་བ། འདི་ནང་བཞིན་པའི་ཨ་ནི་ཅིག་གི་སུད་སི་ལ་ཡ་ད་ཅིག་དངོས་གནས་ཀྱི་ད་གཏམ་བཟང་ཟེར་ན། ད་ཀརྨ་པ་ཨ་ནི་ཁོ་རེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་མཇལ་ཁ་དེ་འདྲས་ཞུས་བྱེད་དུས་ཙམ་པ་ནས་ཧ་ལས་པའི་གི་དེ་ནི་ཁོ་རྣམ་པ་གཉིས་ཀྱི་དེ་ནི་ཕར་ཚུར་གྱི་ཨ་ནི་བརྩེ་བ་ག་འདྲས་ཅིག་ཡོད་མེད་དེ་ད་ཁོག་པ་ལ་མཇལ་འདུག་ཧ་ལས་པའི་རེད་བ། དེ་འདྲའི་ཀརྨ་པ་ཁོ་རེ་ཡིན་ན་དཔེ་འཕགས་པ་སྤྱན་རས་གཟིགས་ལ་ཧ་ལས་པའི་དད་པ་ཡིན། ད་སོ་སོ་གི་ད་ནི་ད་ཅིག་བརྩི་ས་རེད་བ། ལམ་བསྟན་ས་དེ་འདྲས་ཅིག་ད་ངོ་ཅིག་གི་དེ་འདྲས་བྱས་དེ་ཚོ་ཧ་ལས་རེད་བ། གོང་ས་མཆོག་ནས་ཁོ་རང་གི་ཕ་ཀརྨ་པ་ལ་ག་ཚོད་ཀྱི་ཨ་ནི་ད་ཐུགས་བརྩེ་བ་ཆེན་པོས་ཀྱི་དེ་ནི་ཅིག་གི་ཕར་ཚུར་གྱི་ཨ་ནི་ཞལ་དེ་ཚོ་ཕར་ཚུར་མཇལ་འོང་དུས་ཙམ་པ་ནས་ཕར་ཚུར་གཉིས་བར་ལ་ཧ་ལས་པའི་གི་དེ་ནི་དམ་ཚིག་ཆེན་པོ་ཡོད་པ་དེ་ང་ཚོ་ད་གསལ་པོ་མཇལ་འདུག་བ། དེ་ཡི་དངོས་གནས་དཔེ་ཧ་ལས་པའི་རྟེན་འབྲེལ་ཡག་པོ་རེད་བསམ་སོང་རེད་བ། ང་རང་ཡང་སེམས་པ་དེ་འདྲས་དྲན་སོང་རེད་བ། ཁོ་རའི་བླ་མ་དེ་འདྲས་དངོས་གནས་ཧ་ལས་པའི་རེད་བ། ཀརྨ་པ་ད་ཁོ་རེ་གང་མགྱོགས་མྱུར་དུ་ཨ་ནི་གང་མགྱོགས་ད་ཕ་ཨ་ནི་ཁོ་རང་གི་ཨ་ནི་བཞུགས་ས། ཨ་ནི་གཅིག་གིས་ད་སྐུ་ཐོག་གོང་མ་གི་ཨ་ནི་དགོན་པ་རོམ་ཏི་དགོན་པ་དེ་ལ་ཡ་ཨ་ནི་བཅར་ཐུབ་ཡ་དང་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་གིས་ད་ཅིག་ད་གསེར་ཁྲི་མངའ་གསོལ་ཞིག་དེ་འདྲས་ཅིག་གང་མགྱོགས་མྱུར་ཐུབ་པའི་སྨོན་ལམ་དང་དེ་འདྲས་ད་ང་རང་ཚང་མ་མི་མང་ཚང་མ་སྨོན་ལམ་རྒྱག་པ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་རོམ་ཏི་དགོན་པ་ལ་ཡ་ཨ་ནི་ང་རང་ཚོ་ད་ཀརྨ་པ་གི་ནང་ལོགས་ལ་ཡ་ཕེབས་ནས་ཨ་ནི་གཟིམ་ཆུང་དང་དེ་ཚོ་མཇལ་ཐུབ་ཡ་དང་ད་དེ་ནང་ལ་ཡ་ཨ་ནི་ཅིག་བཞུགས་ཡ་དང་དེ་འདྲས་ཀྱི་རྟེན་འབྲེལ། དེ་འདྲས་ཅིག་ད་གང་མགྱོགས་ཡོང་བའི་སྨོན་ལམ་དང་ང་རང་ཚང་མས་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་མི་མང་ཚང་མ་ཡོད་རེད་བ། དེ་ཏན་ཏན་ད་གང་མགྱོགས་མྱུར་དུ་ཡོང་བའི་གལ་ཆེན་པོ་རེད། ཛ་དྲག་ཆགས་བསྡད་ཡོད་རེད་བ། དེ་འདྲས་ཅིག་ང་རང་གི་ནས་སྨོན་ལམ་ཡོད་ཞུ་ཡས་ཡིན་རེད་བ། ད་གང་ལྟར་རྡོག་རྡོག་ཡང་སྙིང་ང་རང་ཚོ་ག་རེ་མོ་ག་རེ་བླ་མ་ག་ཚོད་མཇལ་སོང་ན་བས་ད་ང་རང་ཚོ་ད་ལྟ་མི་མང་དེ་ཚོ་ཡུ་ཊུབ་དང་ག་བ་ག་ས་ལ་མཇལ་འདུག་ཚང་མས་ག་རེ་གསུང་གི་ཟེར་ན་ད་ད་རེས་མཇལ་ཁ་ཡག་པོ་དཔེ་ཐོབ་སོང་། ད་ད་རེས་མཇལ་ཁ་ཡག་པོ་དཔེ་ང་བསོད་བདེ་ཆེན་པོ་ཡིན་ཟེར་དེ་འདྲ་དེ་བཤད་མཁན་དེ་འདྲ་མང་པོ་འདུག་ངས་འདི་ཚོ་གཅིག་གི་མཇལ་ཁ་ཐོབ་པ་ཙམ་གྱིས་བསོད་བདེ་ཆེན་པོ་ཡིན་པ་ཅིག་ངས་བསམ་གྱི་མེད། ངོས་འཛིན་བྱེད་ཀྱི་མེད་རེད་བ། དེ་གཅིག་གི་བླ་མ་ཁོང་རྣམ་པ་གིས་ད་གཙོ་བོ་གལ་ཆེ་ཤོས་དེ་ག་པར་ཐུག་བསྡད་ཡོད་ཟེར་ན། ཨ་ནི་བླ་མ་ཁོང་རྣམ་པ་གིས་ད་གསུང་བཞག་རྒྱུ་རེད་བ། དེ་ནང་ལ་ཡ་སོ་སོ་ད་རེས་ངས་བླ་མ་མཇལ་ནས་བླ་མ་དེ་འདྲ་ཅིག་གསུངས་སོང་། ད་རེས་བླ་མ་འདི་གསུང་རྒྱུ་དེ་ངས་ད་རེས་ངས་ཏན་ཏན་ང་རང་སེམས་པ་ལ་ཨ་ནི་གཅིག་གི་དྲན་པའི་ཐོག་ནས་ངས་ད་ཕྱིན་ཆད་ནས་ངས་མ་འོངས་པ་དེ་འདྲ་ཅིག་ངས་བྱེད་ཀྱི་མེད། ངས་ལས་ཀ་དེ་འདྲའི་བཟང་པོ་ཞིག་ངས་དེ་འདྲའི་ཅིག་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ང་དེ་འདྲའི་ཅིག་བྱེད་ཀྱི་ཡིན་ཟེར་ནས་སོ་སོ་ལ་ཨ་ནི་སེམས་པ་ནང་ནས་ཡ་ཨ་ནི་ཀུན་སློང་ཅིག་སོ་སོ་གི་སེམས་ནང་ནས་ཡ་ད་དེ་འདྲའི་ཅིག་གི་ཚོར་བ་དེ་འདྲའི་ཅིག་སླེབས་སོང་ན་མི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ངས་དེ་འདྲའི་ཅིག་སེམས་ནང་སླེབས་ཐུབ་ན་མི་དེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ཅིག་གི་ད་ག་ཅིག་ད་འོ་ད་ད་རེས་བླ་མ་མཇལ་སོང་བསོད་བདེ་ཆེན་པོ་ཡིན་ལབ་ཡ་དེ་ད་སྐད་ཆ་དེ་ད་ཁ་ཙམ་རེད་བ། ཨ་ནི་མར་འགྲོ་ནས་རང་འཇགས་བྱེད་བསྡད་སོང་ན་དེ་ལས་བསོད་ནམས་གལ་ཁུ་བསགས་ཐུབ་ཡོད་མ་རེད་བ། དེ་བྱས་ནས་ད་ག་དུས་ཡིན་ནའི་ང་རང་ཚོ་ད་ཏོག་ཙམ་ཅིག་བསམ་བློ་ལ་ཡང་འཁོར་ན་འཁོར་ཐུབ་ཡ་གི་དུས་ཅིག་རེད་བསམ་གི་འདུག་རེད་བ། ད་བླ་མ་ཁོ་རང་ཡིན་ནའི་དགུང་ལོ་བགྲེས་པོ་རེད་བ། ཡ་དགུང་ལོ་ཆེན་པོ་རེད་བ། ད་དངོས་གནས་ཁོ་རང་ད་ང་རང་ཚོ་ཚང་མ་ལ་དངོས་གནས་ཀྱི་ཕར་ཚུར་ཅིག་གི་ད་བླ་མས་གསུངས་བཞག་རྒྱུ་དེ་ལ་སོ་སོ་སེམས་ལ་བཅངས་ནས་ཅིག་གི་དེ་འདྲའི་ཅིག་ད་ཅིག་དུས་ཅིག་བྱེད་མ་ཐུབ་ན་ནང་པ་སངས་རྒྱས་པའི་ཆོས་ཅིག་ཐོས་ཐུབ་ཀྱི་ཡོད་མ་རེད། ད་དེ་གསལ་པོ་རེད། དེ་འདྲའི་ཅིག་བྱེད་ཐུབ་ཅིག་སོ་སོ་ག་དུས་ཡིན་ནའི་སེམས་པ་དྲན་དགོས་རེད་བསམ་གི་འདུག་དེ་འདྲ་ཞིག་དྲན་སོང་ན་ངས་དངོས་གནས་ཡག་པོ་རེད་རེད་བ། མ་གཏོགས་ཅིག་གི་ཞེས་ད་ལྟ་བླ་མ་ཁོང་རྣམ་པ་དང་སུ་འདྲ་ཅིག་ནས་བླ་མས་དེ་འདྲ་གསུང་གི་འདུག་བ། ཅིག་ང་རང་ཚོ་དུས་འཁོར་དབང་ཆེན་ཞུས་ཚར་དུས་ཙམ་པ་ནས་དེ་དུས་ཙམ་པ་དུས་འཁོར་དབང་ཆེན་དེ་དུས་འཁོར་དབང་ཆེན་ཞུ་ག་ཡོང་དེ་ལ་ཡང་ནི་དཔེ་ཁོ་རང་ཅིག་གི་ད་རང་འཇགས་བྱས་ནས་མར་ཐོན་འགྲོ་སོང་ན་ནི་གལ་ཁུ་ཅིག་ད་སླེབས་པའི་གོ་ཆོད་མེད་བ་དང་གལ་ཆོད་ཕན་མ་ཐོགས་བ་ཚུལ་དུས་ཚོད་འཕྲོ་བརླག་དང་པེ་ཤ་འཕྲོ་བརླག་ག་འདྲ་གསུང་གི་འདུག་བླ་མ་དེ་དངོས་གནས་ད། ལས་ཚ་བའི་ཤུགས་ད་ཕ་གི་ལ་བླ་མས་ག་རེ་གསུངས་བཞག་དེ་གསུང་རྒྱུ་དེ་ལ་ངས་དེ་འདྲས་ཅིག་ངས་བྱེད་ཀྱི་ཡིན་ཟེར་ཁས་ལེན་ཞིག་དེ་འདྲས་ཅིག་སྒྲུབ་ཐུབ་ན་ཡག་པོ་རེད་བསམ་གོ། དེ་འདྲས་སྒྲུབ་སོང་ན་སོ་སོ་སླེབས་པ་དེ་གོ་ཆོད་ཡོད་རེད། ཆོས་ཞུ་བ་དེ་གོ་ཆོད་ཡོད་རེད། སོ་སོ་གི་སེམས་པ་ལ་ཡང་ཅིག་བསོད་ནམས་བསགས་ཡག་གི་ཨ་ནི་དེ་འདྲས་ཅིག་བསམ་བློ་ཅིག་གི་ད་ངས་དེ་འདྲས་བྱེད་ཀྱི་ཡིན་ཟེར་ཀུན་སློང་དེ་འདྲས་ཅིག་འཁྱེར་ཡག་གི་རྒྱུ་ཅིག་སླེབས་འོང་དུས་བསོད་ནམས་ཆེན་པོ་བསགས་ཡག་གི་དུས་ཚོད་དེ་འདྲས་ཅིག་ཐུབ་དགོས་རེད་བ། དེ་འདྲས་ཅིག་སོ་སོ་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ཨ་ནི་ད་རེས་དངོས་གནས་བླ་མ་ད་དཔེ་ཅིག་གི་ད་ཡར་མར་ཕེབས་དུས་ཚང་མ་མང་པོ་ཅིག་གིས་ཅིག་སེམས་འཚབ་ཆེན་པོ་དེ་འདྲ་བྱུང་མཁན་མང་པོ་བྱུང་ཤག་ད་འདི་ཚོ་ཅིག་སེམས་འཚབ་བྱས་ད་འདི་ཚོ་བྱས་པ་འདི་ཡག་པོ་རེད་བ། ད་ཨོཾ་མ་ཎི་པདྨེ་ཧཱུྃ། ད་ང་རང་ཚོ་ཚང་མ་ལོ་འགན་ཆེན་པོ་ཡོད་པ་འདི་ང་ཚོ་གསལ་པོ་རེད། འགན་ཆེན་པོ་ཡོད་རེད། ད་འགན་འདི་ང་ཚོ་ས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 ོ་ལ་སེམས་པ་ལ་སླེབས་ཐུབ་པ་བྱེད་དགོས་རེད་རེད་བ། ཨ་ནི་ང་རང་ཚོ་ཕར་ཚུར་ད་ཅིག་ནང་ཁུལ་ལ་ཡར་མར་བཤད་བསྡད་དེ་ང་ཚོ་ད་འདི་ཚོ་ང་ཚོ་ད་བླ་མས་གསུངས་བཞག་རྒྱུ་ད་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ར། བླ་མས་གསུངས་བཞག་རྒྱུ་དེའི་ནང་ལ་ཡང་ནི་གཅིག་གིས་ད་མ་འགྲིག་པ་དེ་འདྲ་བྱེད་ཀྱི་འདུག་ན་དེ་སྐད་ཆ་ལོགས་ཀ་རེད། ད་དེ་དུས་སྲུང་སྐྱོབ་བྱེད་དུས་དེ་བཤད་ན་འགྲིག་གི་ཡོད་རེད་མ་གཏོགས་གཞན་ད་གང་བྱུང་མང་བྱུང་བཤད་བསྡད་ན་ད་ཁེ་ཕན་མེད་པ་གནོད་ཆེན་པོ་ཆགས་འགྲོ་གི་འདུག་ད་བྱུང་ན་སོ་སོ་གིས་གང་ཐུབ་ཐུབ་ཕན་ཐོགས་ཀྱི་བྱ་བ་ག་རེ་ཡིན་ནའི་སྒྲུབ་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་ང་ཚོ་ཡུ་ཊུབ་དེ་འདྲ་བཟོ་མཁན་མང་པོ་ཡོད་འདུག་བ། བརྙན་ཐུང་བཟོ་མཁན་དེ་འདྲ་མང་པོ་འདུག་བ། དེ་བརྙན་ཐུང་བཟོ་མཁན་ཚོ་གིས་ཚང་མ་ལོག་གིས་སོ་སོ་གིས་ད་ཅིག་གཞན་པའི་གཞན་ལ་ཕན་ཐོགས་ཀྱི་བྱ་བ་ག་རེ་ཡིན་ན། ཡོན་ཏན་སོ་སོ་ཡོན་ཏན་ཡག་པོ་ཡོད་ན་ཡོན་ཏན་ཐོག་ནས་ཅིག་གི་སློབ་གསོ་ག་རེ་རྒྱག་ཡ་ཡོད་ན་ལམ་སྟོན་ག་རེ་བྱེད་ཡ་ཡོད་ན་དེ་འདྲས་ཅིག་སྟོན་ཐུབ་ན་ཡག་པོ་རེད། དེ་ནང་བཞིན་བོད་ཀྱི་ཅིག་ཆོས་ཤེས་མཁན་དེ་ཚོ་ཆོས་ག་རེ་ག་ཚོད་ཕྱིན་པ་དེ་ཆོས་དེ་སེམས་ཅན་ལ་ཕན་ཐོགས་ཡ་བྱ་བ་དེ་འདྲས་སྒྲུབ་ཐུབ་ན་ཡག་པོ་རེད་རོ། སོ་སོ་ཅིག་གི་རྒྱུ་ནོར་དཔལ་འབྱོར་ཡག་པོ་དེ་འདྲས་ཡོད་ན་རྒྱུ་ནོར་དཔལ་འབྱོར་ཡག་པོ་ཡོད་པ་དེ་གི་སེམས་ཅན་ལ་ཡང་ཅིག་གི་རོགས་པ་བྱེད་ཡ་དང་ཉམ་ཐག་ལ་རོགས་པ་བྱེད་ཡ་དེ་འདྲས་ཀྱི་བྱ་བ་དེ་འདྲས་སྟོན་སོང་ན་ནི་ཡག་པོ་རེད་བ། མ་གཏོགས་གཞན་ད་ག་ས་ང་ཚོ་ཕར་ཚུར་ཅིག་གི་ད་འགྲིག་མ་འགྲིག་བཤད་ཡ་དེ་ང་ཚོ་ད་སྐྱོན་ཆེན་པོ་རེད་བ། ད་ང་ཚོ་ད་ལྟ་ཉེ་བའི་དུས་ལ་ཡང་ད་ལྟ་ད་གྲོས་ཚོགས་ཚོགས་རེད་ཡ་རེད་བ། ད་དེ་དུས་ང་ཚོ་ཚང་མ་ལོ་བསམ་བློ་ཡག་པོ་བཏང་དགོས་རེད་བ། གྲོས་ཚོགས་ནང་ལ་ཡང་ང་ཚོ་ཕར་ཚུར་སྐད་ཆ་འདྲ་མི་འདྲ་དེ་འདྲས་ཅིག་ད་མ་བཟོས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཁོང་རྣམ་པ་ཚང་མས་ཀྱི་སྤྱི་འཐུས་རྣམ་པ་ཚང་མ་གིས་ཕར་ཚུར་ཅིག་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ནང་བཞིན་ཅིག་ཡང་ཕར་ཚུར་ད་རྩ་དོན་དོན་དག་ལ་ཡང་ནི་ག་རེ་གི་ནས་བྱ་བ་བཟང་པོ་ག་རེ་སྒྲུབ་ཐུབ་འདུག་དེ་ཚོའི་སྐོར་ལ་སྐད་ཆ་དེ་ཚོ་བཤད་ཐུབ་ན་ཡག་པོ་རེད་མ་གཏོགས། ད་དུང་ང་ཚོ་ཕར་ད་ཚུར་ལ་ནི་སྐད་ཆ་དེ་ག་ལ་བསྡད་བསྡད་ན་དེ་ནི་ང་ཚོ་ག་དུས་ནས་ཨ་ནི་ལམ་བཟང་པོ་ག་སླེབས་ཐུབ་མ་རེད་བ། འདི་འདྲ་རེ་ཞུ་འདོད་བྱུང་སོང་། ད་ང་རང་ཚོ་ཚང་མ་ལོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་བ། ཨ་ནི་ཅིག་གི་ད་འཛམ་བུ་གླིང་འདི་ག་རེ་ཆགས་འགྲོ་གི་ཧ་གོ་མི་འདུག་བ། ཞེད་སྣང་ཚ་པོ་ནང་སླེབས་འདུག་བ། ད་དེང་སང་འཛམ་བུ་གླིང་ག་བ་ག་ས་ལ་ཡ་ད་དམག་རྒྱབ་པའི་གི་འཆར་གཞི་ཆེན་པོ་དང་ཨ་ནི་ཅིག་གི་འགྲོ་སོང་འདྲ་ཅིག་ཡིན་ན་ད་དམག་ལ་འགྲོ་སོང་བཏང་ཡ་གི་ད་ལུང་པ་འཛམ་བུ་གླིང་ལུང་པ་ད་མང་ཆེ་གི་ད་སྟོབས་ཅིག་གི་ད་འགྲོ་སོང་ཁོ་རང་དམག་ལ་འགྲོ་སོང་བཏང་གི་ཡོད་རེད། ད་ཚང་མ་བ་ཇེཊ་ཚང་མ་དེ་ལ་བེད་སྤྱོད་བཏང་གི་འདུག་གང་ཟེར་ན་ད་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་ན་ཧ་གོ་གི་མ་རེད། ད་སྲུང་སྐྱོབ་བྱེད་ཡ་དོན་དག་ལ་དངུལ་དེ་ག་བཏང་གི་ཡོད་རེད། དེ་གི་ཉེན་ཁ་ཆེན་པོ་རེད་བ། ག་རེ་ཆགས་ཀྱི་ཡོད་ཧ་གོ་གི་མ་རེད་བ། དེ་ཕྱི་དེ་ད་ཅིག་གི་ང་རང་ཚོ་ག་རེ་ག་རེ་ག་བ་སླེབས་ཡོད་ག་རེ་ག་རེ་ཆགས་ཀྱི་ཡོད་བཤད་ཐུབ་ཀྱི་མི་འདུག་དེ་རེད་རོ། ད་ང་རང་ད་རེས་ཅིག་གི་ང་རང་དཔེ་སྐྱིད་པོ་བྱུང་། ཨོཾ་མ་ཎི་པདྨེ་ཧཱུྃ། ད་བླ་མ་ཁོ་རང་གི་ནས་ཞབས་ད་དེ་ཚོ་ཚང་མ་ཡག་པོ་ཅིག་ད་སྨན་བཅོས་བྱས་ད་ཚང་མ་ཡག་པོ་བྱུང་རེད། དེ་ནས་དེ་ནང་བཞིན་པའི་བླ་མ་ཁོ་རང་ཡར་མར་ཕེབས་དུས་ཙམ་པ་ནས་དེ་བརྟན་བཞུགས་འདི་ཚོ་ཡག་པོ་དཔེ་བྱུང་སོང་རེད་བ། ཆིབས་བསྒྱུར་དེ་ཚོ་དཔེ་ཡག་པོ་རེད་ཡོད་རེད་རེད་བ། ནི་གོ་ཐོས་ལམ་འགྲོའི་ཐོག་ནས་ཕ་གི་རྒྱ་གར་ལ་ཕར་ཆིབས་བསྒྱུར་བཏང་གནང་ཐུབ་ཡོད་རེད། དེ་ནང་བཞིན་པའི་ད་མི་མང་ཚང་མ་ལོག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་གི་ད་ག་རེ་བྱེད་ཐུབ་ས་རེད་ལ་སོ་སོའི་ཐོག་ནས་ག་རེ་བྱེད་ཐུབ་ས་རེད། ངས་ག་རེ་བྱེད་ཐུབ་ས་རེད་བསམ་བློ་ཡིན་གཅིག་མིན་གཅིག་འདི་བཏང་ཐུབ་ཅིག་ངས་ག་རེ་བྱེད་ཐུབ་ས་རེད། ངས་བོད་གཞུང་ལ་ག་རེ་ཕན་ཐོགས་ས་རེད། ངས་ང་རང་གི་སྒེར་གྱི་ང་རང་གི་སེམས་ཅན་ལ་བྱ་བ་ག་རེ་སྒྲུབ་ཐུབ་ས་རེད་ཟེར་བསམ་བློ་ད་དངོས་གནས་ཀྱི་སྙིང་རྗེ་ཆེན་པོ་སྙིང་རྗེ་གི་བྱ་བ་དེ་འདྲ་སྒྲུབ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཅིག་གིས་སོ་སོའི་ཐོག་ནས་ད་ལས་འགན་ཟེར་མཁན་དེ་ཚང་མ་ལས་འགན་ཡོད་རེད་བ། དེ་ལས་ལས་འགན་ཆེ་ཆུང་ཅིག་མ་གཏོགས་ཅིག་ལས་འགན་ཚང་མ་ལ་ད་སོ་སོ་ཆུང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 ་དེ་ཚོ་གིས་སོ་སོ་དཔའ་བའི་ཅིག་ལས་ཀ་བྱེད་ཐུབ་རེད། སོ་སོ་དཔའ་བའི་ཁྱིམ་ཚང་ཅིག་ལ་ཅིག་ཁྱིམ་ཚང་ཁྱིམ་མཚེས་ཅིག་ལ་རོགས་པ་བྱེད་ཐུབ་ན་རོགས་པ་བྱེད་ཐུབ་པའི་བྱ་བ་དེ་འདྲས་ཅིག་བྱ་བ་བཟང་པོ་སྒྲུབ་པའི་གི་ནུས་པ་ཡོད་རེད། ད་དེ་འདྲས་ཅིག་བྱེད་ཐུབ་ན་འགྲིག་གི་རེད། འདི་དགེ་བའི་བཤེས་གཉེན་གྱི་བྱ་བ་རེད་བ། དེ་བྱས་ནས་ང་རང་ཚོ་ད་ཅིག་གི་ད་ཡོང་རྒྱུ་ང་རང་ཚོ་རང་དབང་ལུང་པ་བསྡད་བཞག་རྒྱུ་བཙན་བྱོལ་བོད་པ་ཚང་མ་ལོ་ལ་ཡ་ད་འགན་ཆེན་པོ་ཡོད་པ་དེ་གསལ་པོ་རེད་བ། ད་འགན་དེ་འཁྱེར་ཡ་ལ་ང་རང་ཚོ་ཚང་མས་ཀྱི་སོ་སོ་ད་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་བ། ད་སྤྱིར་བཏང་ང་རང་ཚོ་ད་ཅིག་གི་སོ་སོ་གི་ཅིག་གི་སྤྱི་མཐུན་ཚོགས་པའི་ཅིག་ནང་ལ་ཡིན་ན་བས་སོ་སོ་གི་ཐོག་ནས་ང་རང་གི་ཐོག་ནས་ངས་ག་རེ་བྱེད་ཐུབ་ས་རེད་ལབ་བསམ་བློ་དེ་འདྲ་ཞིག་བཏང་ཐུབ་ན་ཡག་པོ་རེད། སོ་སོའི་ཐོག་ནས་འགན་ག་རེ་ཡོད་པ་དེ་འགན་དེ་ཚོ་ཏག་ཏག་ཏག་འཁྱེར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། དེ་ཚོ་འདྲ་བོ་སོ་སོ་ལ་སེམས་པ་ག་དུས་ནས་ཅིག་བྱེད་ཐུབ་ན་ཨ་ནི་ཅིག་གི་ག་ལབ་དགོས་རེད། ང་ཚོ་བོད་ཀྱི་ཅིག་གི་ཕྱི་ལོགས་དེ་ན་སོ་སོ་བོད་པ་ཡིན་པའི་གི་ཆ་ནས་ཨ་ནི་སོ་སོ་གི་འགན་ཏག་ཏག་སྒྲུབ་དགོས་རེད་བསམ་གྱི་འདུག་ར། ཆུང་ས་ལ་སོ་སོ་རང་བཙན་ལག་དེབ་སྤྲད་ཡ་དང་བཅས་དེ་ནང་བཞིན་པའི་སྤྱི་པའི་ལ་ཡ་རོགས་པ་ག་རེ་བྱེད་ཐུབ་ཡ་ཟེར་ཡ་དང་དེ་ནས་སོ་སོའི་རྒྱུན་ལྡན་ཨ་ནི་སེམས་ཅན་ལ་བྱ་བ་བཟང་པོ་ག་རེ་སྒྲུབ་ཐུབ་ས་རེད་ཟེར་ཡ་འདྲ་དེ་འདྲའི་སོ་སོ་སེམས་པ་ལ་ཅིག་བྱེད་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་སོ་སོ་གི་དོན་དག་དེ་སྒྲུབ་ཐུབ་ཡ་རེད་ར། ད་རེས་ཡིན་ནའི་རྒྱལ་བ་རིན་པོ་ཆེ་འདི་རང་གསུངས་སོང་། ང་ཚོ་བོད་པ་མི་རིགས་ཟེར་ཡ་དེ་སྤྱིར་བཏང་གི་སེམས་པ་བཟང་པོ་ཡོད་རེད་ཟེར་ཡ་དེ་དེ་ང་ཚོ་སེམས་པ་བཟང་པོ་དེ་ང་ཚོ་སོ་སོ་ལ་ཅིག་ཉར་ཐུབ་པ་བྱེད་དགོས་རེད་བ། འདི་འདྲའི་འདྲ་བོ་ཅིག་ད་རེས་ད་ག་ཅིག་གི་འདི་འདྲའི་ཅིག་ཤེས་འདོད་འཕྲོ་ཤེས་འདོད་ར་བྱུང་སོང་། ཨ་ནི་ཅིག་གི་ད་དགའ་བོ་ར་བྱུང་སོང་ར། ཨོཾ་མ་ཎི་པདྨེ་ད་ང་རང་ཚོ་མི་མང་ཚང་མ་ལ་དེ་འདྲ་རེད་ར། ཨ་ནི་ད་ད་རེས་བརྙན་ཐུང་ད་ག་དེ་འདྲ་ར་ཞིག་ཡིན། ད་ལྟ་ང་ལས་ཀ་བྱས་ནས་ཡར་སླེབས་ཚར་ཟིན་པ། ཡར་སླེབས་བྱས་དེ་ནས་ཅིག་སྤུ་གུ་འདི་ཚོ་གི་ཁ་ལག་བཟོ་རྒྱུ་ར་ཤི་དེ་ཤ་སྙིང་རྗེ། ད་འདི་ཚོ་ཡག་པོ་འདུག་ད་སྤུ་གུ་འདི་ཚོ་ཅིག་བྱས་ར་སོ་སོ་སེམས་པ་ལ་སྐྱིད་པོ་ར་ཞིག་འདུག་སྙིང་རྗེ། སྤུ་གུ་ཆུང་ཆུང་གིས་ཅིག་བྱེད་ཀྱི་ལབ་ཡ་ཅིག་ར་རྒྱབ་སྐྱོར་བྱེད་ཀྱི་ལབ་དུས་ཕ་མ་ལ་དཔེ་སེམས་པ་ལ་དགའ་ཚོར་སླེབས་ཀྱི་འདུག་ཁོས་ག་ཚོད་བྱེད་ཀྱི་ཡོད་མེད་ད་ཧ་གོ་མ་རེད་དེ། གང་ལྟར་ཁོས་ཀྱི་ཀུན་སློང་འདི་དཔེ་ཕ་མ་ལ་རྒྱབ་སྐྱོར་བྱེད་ཀྱི་ཀུན་སློང་འདི་ཡོད་ཚར་དུས་སེམས་ལ་སྐྱིད་པོ་འདུག་འོ་འདི་འདྲའི་ར་ཞིག་ད་རེས་དེ་འདྲ་བྱུང་སོང་། ངའི་ཕྲུ་གུ་ཆུང་བ་གཉིས་དེ་གཉིས་ཆ་གཉིས་ཧ་རུ་བ་རུ་ཅིག་ནང་དུ་གཙང་མ་ར་བཟོ་རོགས་པ་དེ་འདྲ་བྱས་སོང་། ཨ་མ་ལ་དཔེ་